འདས་རྣམས། དེ་དག་རྗེས་སུ་བདག་སློབ་ཅིང་། བྱང་ཆུབ་སྤྱོད་པ་སྤྱོད་གྱུར་ཅིག་ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ཟེར་གྱི་ཡོད་རེད། སངས་རྒྱས་ཀྱི་རྗེས་འཇུག་ཡིན་ཟེར་ཡ་དེ་ཆ་བྱད་ཙམ་ཞིག་ལ་སངས་རྒྱས་ཀྱི་རྗེས་འཇུག་ཟེར་གྱི་ཡོད་མ་རེད། ཆ་ལུགས་ཙམ་བརྗེས་ནས་སངས་རྒྱས་ཀྱི་རྗེས་འཇུག་ཡིན་ཟེར་གྱི་ཡོད་མ་རེད། ཁྱིམ་པའི་རྟགས་སྤངས་ནས་རབ་བྱུང་གི་རྟགས་ལེན་པ་ཙམ་དེ་སངས་རྒྱས་ཀྱི་རྗེས་འཇུག་ཡིན་ཟེར་གྱི་ཡོད་མ་རེད། ད་འོ་ན་ག་རེ་ཟེར་ན། སངས་རྒྱས་ཀྱི་རྗེས་སུ་འཇུག་པ་ཟེར་ཡ་དེ་རྗེས་སུ་འཇུག་ཡ་དེ་ད་ནི། བཅོམ་ལྡན་འདས་ཀྱིས་གཞི་མ་ནོར་བ་ལམ་མ་ནོར་བའི་གི་ཉམས་ལེན་ཞིག་གནང་ཡོད་རེད། འོ་དེ་ང་རང་ཚོ་ལ་ལམ་དུ་བསྟན་བྱས་ནས་ད་ལྟ་ད་གིན་མགོ་ལ་འདུག་གང་པོས་ཞུས་པའི་མདོ་ནང་ལོགས་ལ། གང་པོས་ཞུས་པའི་མདོ་ནང་ལོགས་ལ། ང་ཡི་རྗེས་འཇུག་དེ་རྟགས་དང་ཁ་དོག་ཆ་ལུགས་ཙམ་གྱིས་ནི་རབ་ཏུ་བྱུང་བ་ལ་སྣང་བ་མི་སྣང་ངོ་གསུངས་འདུག་ག་དེ་གསུངས་ཡོད་རེད་ད། བཅོམ་ལྡན་འདས་ཀྱིས་གང་པོས་ཞུས་པའི་མདོ་ནང་ལ་རེད། ང་ཡི་རྗེས་སུ་འཇུག་པ་ཟེར་བའི་སྐབས་སུ་བཅོམ་ལྡན་འདས་ཀྱི་རྗེས་འཇུག་དེས་ཁ་དོག་བསྒྱུར་བ་ཙམ། རྟགས་བསྒྱུར་བ་ཙམ། ཆ་ལུགས་བསྒྱུར་བ་ཙམ་ལ་ང་ཡི་རྗེས་འཇུག་ང་མི་སྣང་ངོ་། འོ་ན་ག་རེ་དགོས་པ་རེད་ཟེར་ན་བསླབ་པ་ལ་གཅེས་སྤྲས་བྱས་ནས་ཉམས་ལེན་བྱས་ན། འོ་དེ་ཡི་དངོས་དང་བརྒྱུད་ནས་ཉོན་མོངས་པའི་གི་གཉེན་པོ་ལ་འགྲོ་ཐུབ་ན། འོ་ཆགས་སོགས་ཉོན་མོངས་པའི་གི་བློ་དེ་ཡི་གཉེན་པོ་ལ་འགྲོ་ཐུབ་ན་དེ་ནི་རྗེས་འཇུག་ཡིན་ཟེར་གསུངས་པ་རེད་བ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་སྟོན་པའི་རྗེས་འཇུག་ཡིན་ཟེར་བའི་སྐབས་སུ་ལ་རྟགས་དང་ཆ་ལུགས་ཁ་དོག་དང་དེ་ཚོ་ཙམ་ཞིག་གལ་ཆེན་པོ་མ་ཡིན་པ་ད་ཉམས་ལེན་གྱི་རིམ་པ་ལ་འགྲོ་གི་ཡོད་རེད། དུས་རྒྱུན་ང་ཚོ་རྟག་པར་ཉམས་ལེན་བྱེད་དགོས་རེད། ཉམས་ལེན་བྱེད་དགོས་རེད། ད་ཅིག་དཔེ་ཆ་ལྟ་དགོས་རེད་ཟེར་ཡ་འདྲ་པོ། ཐོས་པ་བྱེད་དགོས་རེད། བསམ་པ་བྱེད་དགོས་རེད། སྒོམ་པ་བྱེད་དགོས་རེད་ཟེར་ནས་ད་བཤད་ཀྱི་ཡོད་རེད། ཉམས་ལེན་བྱེད་ཡག་གི་རིམ་པ་དེ་ལ་ཡང་ཐོས་པའི་ཐོག་ནས་ཉམས་སུ་ལེན་ཚུལ། བསམ་པའི་ཐོག་ནས་ཉམས་སུ་ལེན་ཚུལ། སྒོམ་པའི་ཐོག་ནས་ཉམས་སུ་ལེན་ཚུལ་གསུམ་མ་གཏོགས་ང་ཚོ་ཉམས་སུ་ལེན་ཡག་གི་ཐབས་རིམ་པ་གཞན་པ་ཡོད་མ་རེད། ཐོས་བསམ་སྒོམ་གསུམ་དེ་རྟག་པར་བཤད་བསྡད་ཀྱི་འདུག་བ། ཐོས་པ་བསམ་པ་སྒོམ་པ། ད་དེ་ཡང་གཅིག་གྲོགས་སུ་གཅིག་ཁྱེར་དགོས་ཀྱི་ཡོད་རེད། ཐོས་པ་ལ་བརྟེན་ཐོས་པའི་ཤེས་རབ་ལ་བརྟེན་ཏེ་བསམ་པའི་ཤེས་རབ་འདྲེན་དགོས་རེད། བསམ་པའི་ཤེས་རབ་ལ་བརྟེན་ཏེ་སྒོམ་པའི་ཤེས་རབ་འདྲེན་དགོས་ཀྱི་ཡོད་རེད། ཐམས་ཅད་མཁྱེན་པའི་དངོས་རྒྱུ་དེ་སྒོམ་པའི་ཤེས་རབ་དེ་རེད་མ་གཏོགས་ཐོས་བསམ་གྱི་ཤེས་རབ་དེ་མ་རེད། ཐོས་བསམ་གྱི་ཤེས་རབ་དེ་བརྒྱུད་རྒྱུ་ཆགས་ཀྱི་ཡོད་རེད། ད་ཐོས་བསམ་བྱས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 ་ང་ཚོ་སྒོམ་དེ་མ་བྱུང་། ཐོས་བསམ་གྱི་དོན་དེ་སེམས་རྒྱུད་ལ་སྦྱར་མ་ཐུབ་ན་ཨ་ནི་ཅིག་གི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཡ་མི་འདུག་ག་དེ་འདྲ་ཡིན་དུས་ཙམ་པ་སྒོམ་ཟེར་ཡ་དེ་སྤྱིར་བཏང་ཙོག་ཙོག་བྱས་རྣམ་སྣང་ཆོས་བདུན་བཅའ་བྱས་ནས་བསྡད་བསྡད་པ་དེ་མིག་བཙུམ་མིག་གདངས་དེ་དེ་སྒོམ་ཟེར་གྱི་ཡོད་མ་རེད། སྒོམ་ཟེར་དེ་ག་རེ་ཟེར་ན་གང་དང་གང་ཐོས་པ། གང་དང་གང་བསམ་པ། གང་དང་གང་ཤེས་པ་དེ་ཁ་ཐུག་ཁ་ཐུག་སེམས་རྒྱུད་ལ་ཡ་ཚུར་སྦྱར་ནས་གོ་བདེ་པོ་བྱས་ན་མ་བྱེད་ཟེར་ཡ་དེ་བཅོམ་ལྡན་འདས་ཀྱིས་སྤང་དགོས་རེད་ཟེར་ཡ་དེ་དངོས་སུ་ལག་ལེན་ལ་བཀལ་ནས་ཕར་སྤང་ཡ། དེ་སྒྲུབ་དགོས་རེད། དང་དུ་བླང་དགོས་རེད་ཟེར་གསུངས་པ་དེ་དངོས་སུ་ཕར་ཁ་ཐུག་ལ་ཡ་ང་ཚོ་གི་ལག་ལེན་ལ་བཀལ་ནས་སེམས་རྒྱུད་ལ་ཚུར་སྦྱར་ཡ་དེ་ཉམས་ལེན་ཟེར་ཡ་དེ་དེ་ག་རེད། དེ་ལས་ལྷག་པ་ཉམས་ལེན་གང་ཡང་ཡོད་མ་རེད། ད་བརྒྱ་བཤད་བརྒྱུད་བཤད་བྱས་ཅིག་གི་ལ་སྐོར་ལུང་སྐོར་བྱས་ནས་སྐད་ཆ་མང་པོ་ཅིག་བཤད་བསྡད་པ་ཡིན་ན་ཡང་རྒྱུད་ཐ་མལ་པ་ལ་ལྷག་སོང་ན་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ཆོས་ཟེར་ཡ་དེ་ག་འདྲ་ཞིག་དགོས་ཀྱི་འདུག་ཟེར་ན་འགག་ལ་ཐུག་དུས་ཙམ་པ་ལ་ཏག་ཏག་བྱས་ནས་ཕར་གྲ་སྒྲིག་བྱས་ནས་དེ་གི་དེའི་ཐོག་ལ་ཕར་འགྲོ་ཐུབ་ཡ་ཅིག་དགོས་ཀྱི་ཡོད་རེད་བ། དེ་མ་གཏོགས་ཆོས་དང་གང་ཟག་གཉིས་དེ་ཁ་ཕྱེ་བྱས་ནས་ལྟོ་སྦྱར་མ་ཐུབ་ན་དེ་ནས་ཆོས་དེ་རྩ་བ་ཆེན་པོ་རེད་ཟེར་ན་ཕན་གྱི་མི་འདུག་དེ་འདྲ་ཡིན་དུས་ད་སྟོན་པའི་རྗེས་འཇུག་ཟེར་ཡ་དེ་རྟགས་དང་ཁ་དོག་ཆ་ལུགས་ཙམ་ཞིག་གི་རྗེས་སུ་སོང་བ་མ་ཡིན་པ། བཅོམ་ལྡན་འདས་ཀྱིས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ། བར་དུ་ཨ་ནི་ཅིག་བསྐལ་པ་གྲངས་མེད་ལ་ཚོགས་བསགས་པ། མཐར་མངོན་པར་རྫོགས་པར་སངས་རྒྱས་པའི་གི་བསམ་གྱིས་མི་ཁྱབ་པའི་གི་རྣམ་ཐར། ཚད་མེད་པའི་གི་རྣམ་ཐར་དེ་འདྲ་ཞིག་ཡོད་རེད། ད་དེ་ཚོ་བྲིས་ཏེ་ང་ཚོའི་རྒྱུད་ལ་བསླབ་པར་བྱས་ནས་དེ་ལ་ཡང་ཅིག་གི་སྡུག་རུས་བྱས། ཨུ་ཚུགས་བྱས། དཀའ་ལས་བརྒྱབ། བརྩོན་འགྲུས་བྱས། འོ་ཉིན་མཚན་བསྟུད་མར་ལ་ཡ་ཅིག་གི་རྟགས་དང་ཡོན་ཏན་ཅིག་མ་མཐོང་གི་བར་དུ་ལ་ཡ་ལེ་ལོ་དང་ཕྱི་བཤོལ་དང་སྒྱིད་ལུག་པའི་དབང་དུ་མ་འགྲོ་བ་བྱས་ནས་ཅི་ནས་ཅིག་ཁ་ཐུག་ཁ་ཐུག་ལ་ཡ་ཚུར་སྦྱར་ཐུབ་ན་བཅོམ་ལྡན་འདས་ཀྱི་རྗེས་འཇུག་ཟེར་ཡ་དེ་དེ་རེད། དེ་རེད་འདུག་བ། ད་ང་ཚོ་དེ་དཀའ་ངལ་ཆེ་ཤོས་རེད། ང་ཚོ་ཆོས་སྒྲུབ་མཁན་གཅིག་གི་ནང་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་དཔེ་ཆ་ལྟ་ཡ་དེ་མ་རེད། དཔེ་ཆ་ལྟ་ཁོ་ཚང་མས་ལྟ་ཐུབ་ཀྱི་འདུག་བ། ད་གཅིག་གི་བསམ་བློ་མང་པོ་བཏང་ཡ་དེ་བསམ་བློ་བཏང་ཤེས་ཀྱི་ཡོད་རེད། སྒོམ་རྒྱབ་ཟེར་དུས་ཡ་གཅིག་ཞི་གནས་ཙམ་དང་ལྷག་མཐོང་ཙམ་ནི་སྒོམ་གྱི་ཡོད་རེད། ད་ཡིན་ན་ཡང་ག་རེ་སྒོམ་པ། ག་རེ་ཤེས་པ། ག་རེ་ཧ་གོ་བ། ག་རེ་རྟོགས་པ་དེ་སེམས་རྒྱུད་ལ་ཡ་ཚུར་སྦྱར་བྱས་ནས་དངོས་སུ་རྒྱུད་བཏུལ་ཐུབ་ཡ་བྱེད་ཡ་དེ་དཀའ་ལས་ཁག་པོ་ཆགས་ཀྱི་འདུག་བ། ད་ང་ཚོ་ཉམས་ལེན་པ་ལ་དཀའ་ལས་ཁག་ཤོས་དེ་དེ་ཡིན་པ་རེད། ཤེས་བྱ་ཆེན་པོ་ཡོད། མདོ་སྔགས་གསུང་རབ་དགོངས་འགྲེལ་དང་བཅས་པ་བློ་ལ་ཡོད་པ་ཡིན་ན་ཡང་ཕན་ཐོགས་ཡ་ཁག་པོ་ཁག་པོ་དུས་ཚོད་གཅིག་ལ་ཐུག་ལ་སླེབས་པ་ཡིན་ན། ད་དེ་འདྲའི་གལ་ཆེན་པོ་གང་ཡང་རེད་མི་འདུག་ད་ཤེས་བྱ་ཆེན་པོ་དེ་འདྲ་ཞིག་གང་མེད་པ་ཡིན་ན་ཡང་ཅིག་གི་གདམས་ངག་གང་འདྲ་ཅིག་ཡོད་པ་ཡིན་ན་ཡང་དེ་སེམས་རྒྱུད་ལ་ཡ་ཚུར་སྦྱར་ནས་ཅིག་གི་སྤང་ཟེར་ཡ་དེ་ཕར་ཁ་ཐུག་ལ་སྤང་ཡ། སྒྲུབ་ཟེར་ཡ་དེ་ཚོ་ཁ་ཐུག་ལ་ཚུར་སྒྲུབ་ཡ། དང་དུ་བླང་ཟེར་ཡ་དེ་དང་དུ་བླང་ཡ། དེ་ནས་བཅོམ་ལྡན་འདས་ཀྱིས་འདི་ནང་ལ་ཡ། ནམ་གྱི་སྟོད་དང་ནམ་གྱི་སྨད་ལ་ཡང་མ་ཉལ་ནས་དེ་ནས་སློབ་སྦྱོང་བྱེད་དགོས་རེད་གསུངས་འདུག་བ། ཉམས་ལེན་བྱེད་དགོས་རེད། དེ་ཚོ་དེ་ཡང་སོ་སོ་བསམ་བློ་ཞིག་བཏང་ནས་ད་དུས་ཚོད་འདྲ་བོ་ཅིག་ཡིན་ན་ཡང་ཆུ་ཚོད་24་ཡོད་རེད། ཆུ་ཚོད་24་ནང་ནས་རབ་བྱུང་ན་ཆུ་ཚོད་17་18་ཅིག་སོ་སོ་ཉམས་ལེན་གྱི་ཐོག་ལ་ཕར་བཏང་ཐུབ་དགོས་ཀྱི་ཡོད་རེད། ད་དོན་དག་འདི་ད་དེ་འདྲ་ཞིག་བཏང་མ་ཐུབ་ན་ང་ཚོ་ཉིན་མོ་ནི་མང་ཆེ་བ་དེ་བྱ་བ་གི་ལས་ལ་བྲེལ། འདོད་ཡོན་གྱི་རྣམ་གཡེང་ལ་སོང་། ད་ནི་མཚན་མོ་ནི་གཉིད་དུ་སོང་། ད་དེ་འདྲའི་ཞིག་བྱས་ཡོང་དུས་ཆོས་སྒྲུབ་པའི་གི་ལོང་སྐབས་དེ་ཉུང་ཉུང་རེད་འདུག་བ། ད་ནི་ཚེ་ལ་ནི་ལོང་ཡོད་མ་རེད། འཆི་བ་ནི་ནམ་ཡོང་ངེས་པ་ཡོད་མ་རེད། ནམ་འཆི་ཆ་མེད་རེད། ཚེ་ལ་ངེས་མེད་རེད། དེ་འདྲའི་བསམ་བློ་བཏང་ཡོང་དུས་ད་སྐྱབས་སུ་མཆིའོ། འགྲུབ་པར་ཤོག་ཡོང་བར་ཤོག་ཟེར་སྨོན་ལམ་ཤ་སྟག་བརྒྱབ་ནས་དུས་ཚོད་གཅིག་ལ་ཕྱིན་པ་ཡིན་ན་དཀའ་ལས་ཁག་པོ་འདུག་བ། དེ་འདྲ་ཡིན་དུས་ད་བཅོམ་ལྡན་འདས་ཀྱི་སྐུ་ཆེན་པོ་ཅིག་བཞེངས། བསོད་ནམས་ཀྱི་ཚོགས་བསགས་ཡ་ཆེད་དུ་ལ་ཡ་རྣམ་ཐར་རི་མོ་བྲིས་པ་དང་ད་ག་ནང་བཞིན་གྱི་བརྙན་ལ་བཟོ་ཡ་ལ་སོགས་པ་ང་ཚོ་དེང་སང་ཐབས་ལམ་མང་པོ་བཟོ་གི་ཡོད་རེད། ཡག་པོ་རེད། ཐར་པའི་ས་བོན་རྒྱུད་ལ་འཇོག་ཡ་ལ་གཞན་ལ་བསྐུལ་ཡ་དེ་ཞེ་དྲག་གལ་ཆེན་པོ་རེད། རེད་འདུག་བ། གཞན་བསྐུལ་ཡ་དེ་གལ་ཆེན་པོ་རེད། ཡིན་ན་ཡང་དེ་ཙམ་གལ་ཆེན་པོ་མ་རེད། ད་ང་ཚོ་མིག་དཔེ་སྟོན་དགོས་ཀྱི་རེད། མིག་དཔེ་སྟོན་ཡ་ལ་གང་ཟག་གང་ཞིག་གིས་བཅོམ་ལྡན་འདས་རྗེས་སུ་འཇུག་པ་པོ། རྗེས་སུ་འཇུག་པ་པོ་ཡིན་ཟེར་བའི་ཁས་བླངས་པའི་གཞུག་གུ་དེ་ལ་དེ་ནི་རྣམ་ཐར་དེ་ཚོ་ཐམས་ཅད་ལ་ཡང་བསླབ་བྱས་ནས་གཞི་མ་ནོར་བ་ལམ་མ་ནོར་བ་ཅིག་གི་ཐོག་ནས་སློབ་སྦྱོང་བྱེད་ཐུབ་ན་ད་ནི་བཅོམ་ལྡན་འདས་ཀྱི་རྗེས་འཇུག་རེད། ད་དེ་གལ་ཆེན་དོན་ཆེན་ཡིན་པ་ཡིན་དུས་ང་ཚོ་ད་ང་དང་ང་འདྲ་བའི་གང་ཟག་ཐམས་ཅད་ལ་དེ་གི་གསལ་བཤད་ཞུས་པ་ཡིན། དེ་ཞུ་དགོས་ཡ་དེ་འཁྲུལ་གཞི་དེ་འདི་ནས་རེད། གང་དག་འདས་དང་མ་བྱོན་པ། དེ་དག་རྗེས་སུ་བདག་བྱང་ཆུབ་སྤྱོད་པ་སྤྱོད་གྱུར་ཅིག་དེ་རེད་དོ། འོ་དེ་རེད། རྫོགས་པའི་སངས་རྒྱས་གང་བཞུགས་དེ། གང་དག་དེ་དག་རྗེས་སུ་བདག་སློབ་ཅིང་ཟེར། རྗེས་སུ་སློབ་ཀྱི་ཡིན་ཟེར་ཡ་དེ་ད་སློབ་སྦྱོང་བྱེད་ཀྱི་ཡིན། ཉམས་ལེན་བྱེད་ཀྱི་ཡིན། སེམས་རྣམ་གཡེང་གི་དབང་དུ་འགྲོ་གི་མེད། དུས་ཚོད་གང་ཐུབ་ལ་ཡ་དངོས་དང་བརྒྱུད་ནས་སོ་སོའི་ཉམས་ལེན་ནང་ལ་ཕར་འགྲོ་ཐུབ་པ་བྱེད་ཀྱི་ཡིན། ད་ག་ཚ་ཁ་སྟོང་པ་བཤད་ནས་གཅིག་རེད་གཉིས་རེད། ད་གཅིག་སྤྲོས་བྲལ་རེད། ཟུང་འཇུག་རེད། མཉམ་ཉིད་རེད། འོད་གསལ་རེད། ཕྱག་རྒྱ་ཆེན་པོ་རེད། རྫོགས་པ་ཆེན་པོ་རེད་ཟེར་ཏེ་བཤད་བསྡད་པའི་གི་ཕན་གི་མི་འདུག་དེ་རེད་འདུག་བ། མིང་མང་པོ་ཅིག་བེད་སྤྱོད་བཏང་བསྡད་པའི་གི་ཕན་གི་མི་འདུག་མིང་སྙན་གྲགས་ཆེན་པོ་བེད་སྤྱོད་བཏང་བསྡད་པའི་ཕན་གི་མི་འདུག་ད་ལག་ལེན་ལ་ཡང་འགྲོ་ཐུབ་པ་ཅིག་དགོས་ཀྱི་འདུག་ལག་ལེན་ལ་འགྲོ་ཐུབ་ཡ་དེ་སོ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 ་གིས་ཤེས་ཀྱི་རེད་མ་གཏོགས་གང་ཟག་གཞན་གྱིས་ཚོད་ཐིག་གི་མ་རེད། འོ་དེ་རེད། ད་ཇོ་བོ་བཀའ་གདམས་པའི་གི་ཉམས་ལེན་ལྟ་བུ་རེད། གང་ལྟར་གཞན་གྱིས་མི་ལྟ་ས་ལ་ཡང་མངོན་མཚན་ཆུང་ཆུང་དགོས་ཀྱི་རེད། རང་གཅིག་པུ་སྡོད་པའི་སྐབས་སུ་ཉམས་ལེན་དེ་ཆོད་ཆེ་པོ་དགོས་ཀྱི་རེད་ཟེར་ཡ་དེ་ད་བཀའ་གདམས་པའི་ཉམས་ལེན་དེ་རེད་བ། འོ་དེ་འདྲ་ཅིག་གི་ཐོག་ནས་འགྲོ་ཐུབ་ན་སྟོན་པའི་རྗེས་འཇུག་རེད་གསུང་བ་རེད་ད། འོ་རྗེས་སུ་བྱང་ཆུབ་སྤྱོད་པ་སྤྱོད་གྱུར་ཅིག་ཕ་རོལ་ཕྱིན་དྲུག་རྫོགས་གྱུར་ནས། རིགས་དྲུག་སེམས་ཅན་ཐར་གྱུར་ཤོག་མངོན་ཤེས་གྲུབ་པ་བླ་མེད་བྱང་ཆུབ་རེག་གྱུར་ཅིག་ཟེར་བའི་སྐབས་སུ་ལ་སྨོན་ལམ་རེད། ད་འདི་ག་རེ་གི་སྨོན་ལམ་རེད་ཟེར་ན། སྤྱོད་པ་གཙོ་བོ་སྟོན་པ། ཕ་རོལ་ཏུ་ཕྱིན་པ་དྲུག་སྡོམ་རྒྱག་ནས་ངས་ཕ་རོལ་ཏུ་ཕྱིན་པ་དྲུག་ཉམས་ལེན་བྱས་ནས་སེམས་ཅན་ལ་ཕན་ཐོགས་པར་ཤོག་ཟེར་ཡ་གི་སྨོན་ལམ་འདི་རེད། དེའི་བར་དུ་ལ། ད་དེའི་རྗེས་མ་དེ་དོན་དམ་པའི་དོན་དམ་བདེན་པ་གཙོ་བོ་སྟོན་པའི་གི་སྨོན་ལམ་རེད། དོན་དམ་དང་འབྲེལ་བའི་སྨོན་ལམ་དེ། ད་ནི་དེ་ལ་ཆོས་ཀྱི་བདག་མེད་དང་པོ་བསྟན། གང་ཟག་བདག་མེད་རྗེས་སུ་བསྟན་གྱི་ཡོད་རེད། དེ་རེད་འདུག་བ། ད་ལྟ་ང་ཚོ་དབུ་མ་འཇུག་པའི་ནང་ལོགས་ལ་ཡ་ད་དང་པོ་ཆོས་ཀྱི་བདག་མེད་སྟོན་གྱི་ཡོད་རེད་བ། མངོན་དུ་གྱུར་པ་མཉམ་གཞག་སེམས་གནས་ཏེ། རྫོགས་པའི་སངས་རྒྱས་ཆོས་ལ་མངོན་གྱུར། དེ་རྟེན་འབྱུང་བ་དེ་ཉིད་མཐོང་བ་དང་། ཤེས་རབ་གནས་པས་འགོག་པ་ཐོབ་པར་འགྱུར་ཟེར་དུས་ཆོས་ཀྱི་བདག་མེད་བསྟན། ད་དེ་ནས་མར་ཡོང་། དེ་ནས་མར་ཞུགས་ཏེ་སླེབས་པའི་སྐབས་སུ་ད་རང་གི་ལྟ་ལ་ཆགས་དང་དེ་བཞིན་དུ། ཕྱིན་ཅི་ལོག་ལས་འཁྲུལ་གང་རྟོག་པ། དེ་བཞིན་འདོད་ཆགས་ཁོང་ཁྲོ་རྣམ་བསལ་ཏེ། རྣམ་དཔྱོད་པ་ནི་མྱུར་དུ་གྲོལ་བར་འགྱུར་ཟེར་བའི་ཆོས་ཀྱི་བདག་མེད་མཇུག་བསྡུ་བྱས། ད་དེ་ནས་ཉོན་མོངས་སྐྱོན་རྣམས་མ་ལུས་རྗེས་སུ་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་ཞིང་། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ཏེ། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར་བའི་སྐབས་ལ་གང་ཟག་བདག་འགོག་པ་རེད་བ། འོ་དེ་འདྲ་བྱས་ཡོང་དུས་ད་འདི་སྐབས་ལ་ཡང་དང་པོ་ཆོས་ཀྱི་བདག་གཙོ་བོ་ཞིག་ཡོད་རེད། ཆོས་ཀྱི་བདག་མེད་སྟོན་དགོས། ཆོས་ཀྱི་བདག་མེད་རྟོགས་དགོས་རེད། ད་དེ་རེ་བཞིན་དུ་ཞུ་མ་དགོས་པ་བྱས། དེ་ལ་ཡིན་དུས་ད། ཆོས་ཀྱི་བདག་མེད་དེ་ལ་མ་སྐྱེས་པ་དང་མི་འབྱུང་དང་། རང་བཞིན་མ་སྐྱེས་གནས་མ་སྐྱེས། རྣམ་རིག་མ་སྐྱེས་དངོས་མ་སྐྱེས། སྟོང་པའི་ཆོས་ནི་རྟོགས་པར་ཤོག་ཟེར་བའི་སྐབས་སུ་ལ། དེ་ནས་ཆོས་ཀྱི་བདག་ཞེས་ད་དེ་རེ་རེ་བཞིན་དུ་ཞུ་མ་དགོས་པ་བྱས། དུས་ཚོད་འགག་རོགས་རེད་ཤག་དེ་ནས་གཉིས་པ་དེ་གང་ཟག་བདག་མེད་རེད། སངས་རྒྱས་དྲང་སྲོང་ཆེན་པོ་དང་། སེམས་ཅན་མ་སྐྱེས་སྲོག་མ་སྐྱེས། གང་ཟག་མ་སྐྱེས་སྲོག་མ་སྐྱེས། བདག་མ་སྐྱེས་པ་ཡི་ཆོས་ཐོབ་ཤོག་བྱས། གང་ཟག་བདག་མེད་བྱས། ད་དེའི་རྗེས་ལ་ཡང་འདུག་ཡ་གི་ཏག་ཏག་སླེབས་ཀྱི་འདུག་བ། ཁྱེད་རང་ཚོ་འདི་ཡར་གཟིགས་གནང་དང་། དེའི་སྨོན་ལམ་ཐུགས་ལ་མེད་མཁན་ཐམས་ཅད་རེད་བ། ད་བདག་འཛིན་བདག་གིར་འཛིན་པ་ཡི། དངོས་པོ་ཀུན་ལ་མི་གནས་པ། སེམས་ཅན་ཀུན། ད་དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་ལ་ནང་སོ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 ་དང་འབྲེལ་ནས་སྨོན་ལམ་རྒྱག་པ་རེད། སྦྱིན་པ་དང་འབྲེལ་བའི་སྨོན་ལམ། ཚུལ་ཁྲིམས་དང་འབྲེལ་བའི་སྨོན་ལམ་ཟེར་རྒྱབ་ཡོང་དུས་དང་པོ་སྦྱིན་པ་དེ། དེ་ནི་བདག་འཛིན་བདག་གིར་འཛིན་པ་ཡི། དངོས་པོ་ཀུན་ལ་མི་གནས་པ། སེམས་ཅན་ཀུན་ལ་སྨན་སླད་དུ། སེར་སྣ་མ་མཆིས་སྦྱིན་གཏོང་ཤོག་ཟེར་དུས་སྦྱིན་པའི་སྨོན་ལམ་བྱས། ད་དེ་ནི་དངོས་པོ་དངོས་པོར་མ་མཆིས་པའི་བདག་གི་ལོངས་སྤྱོད་མ་རེད། དེ་དངོས་པོ་དངོས་པོར་མ་མཆིས་པའི་བདག་གི་དངོས་པོ་ཐམས་ཅད་སྦྱིན་པའི་ཕ་རོལ་ཕྱིན་ཚུལ་ཤོག་ཟེར་དུས་སྦྱིན་པ་དང་འབྲེལ་བའི་སྨོན་ལམ་བྱས། ད་དེ་ནས་ཚུལ་ཁྲིམས་དེ། ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་ལྡན། རློམ་སེམས་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཕ་རོལ་ཕྱིན་ཚུལ་ཤོག་ཟེར་ཚུལ་ཁྲིམས་དང་འབྲེལ་བའི་སྨོན་ལམ་བྱས། ས་འམ་ཡང་ན་ཆུའམ་མེ། རླུང་གི་ཁམས་ལྟར་མི་གནས་ཤིང་། བཟོད་པ་ཁྲོ་བ་མ། བཟོད་པའི་ཕ་རོལ་ཕྱིན་ཚུལ་ཤོག་ཟེར་དུས་བཟོད་པའི་གི་སྨོན་ལམ་བྱས། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས། བསྟན་འགྲོ་ལེ་ལོ་མ་བྱས་ཤིང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་ཚུལ་ཤོག་ཟེར་དུས་བརྩོན་འགྲུས་དང་འབྲེལ་བའི་སྨོན་ལམ་བྱས། ད་དེ་ནས་སྒྱུ་མ་ལྟ་བུའི་ཏིང་འཛིན། དཔའ་བར་འགྲོ་བའི་ཏིང་འཛིན་དང་། རྡོ་རྗེ་ལྟ་བུའི་ཏིང་འཛིན་གྱིས། བསམ་གཏན་ཕ་རོལ་ཕྱིན་ཚུལ་ཤོག་ཟེར་དུས་བསམ་གཏན་དང་འབྲེལ་བའི་སྨོན་ལམ་བྱས། ད་དེ་ནས་ཤེས་རབ། རྣམ་པར་ཐར་པའི་སྒོ་གསུམ་དུ། དུས་གསུམ་མཉམ་པ་ཉིད་དང་ཡང་། རིགས་གསུམ་མངོན་སུམ་སྐྱེ་བ། ཤེས་རབ་ཕ་རོལ་ཕྱིན་ཚུལ་ཤོག་ད་བཤད་ཡོང་དུས་བྱང་ཆུབ་སེམས་དཔའ་གང་ཞིག་གིས་དང་པོ་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ། དེ་ནས་བྱང་ཆུབ་སེམས་དཔའི་གི་བྱང་ཆུབ་སེམས་བསྐྱེད། བྱང་ཆུབ་སེམས་བསྐྱེད་ནས་བསྐྱེད་པ་ཙམ་གྱིས་ཕན་གྱི་ཡོད་མ་རེད། བྱང་ཆུབ་སེམས་དཔའི་གི་བསླབ་པ་ལ་བསླབ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས། བསླབ་པ་དེ་ག་རེ་ཟེར་ན་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་དགོས་ཀྱི་ཡོད་རེད་བ། འོ་དེ་ལ་བརྟེན་ནས་ཤེས་རབ་པ་ད་ཕ་རོལ་ཏུ་ཕྱིན་ཟེར་ཚིག་དེ། ཕ་རོལ་ཏུ་ཕྱིན་ཡང་ལ་ཕ་རོལ་ཚུར་རོལ་གཉིས་ཡོད་རེད། ཚུར་རོལ་དེ་ད་འཁོར་བ་རེད། ཕ་རོལ་མྱང་འདས་རེད། ད་ཚུར་རོལ་ནས་ཕ་རོལ་འགྲོ་དགོས་ཀྱི་ཡོད་རེད། དེ་འགྲོ་ཡ་ལ་ཐབས་དེ་ཟབ་ཤོས་དེ་ཤེས་རབ་རེད་མ་གཏོགས། ཤེས་རབ་དང་མ་འབྲེལ་བའི་སྦྱིན་པ་དང་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་དེ་ཚོ་རེད་དེ། སྦྱིན་པ་ཙམ་ཚུལ་ཁྲིམས་ཙམ་བརྩོན་འགྲུས་ཙམ་བསམ་གཏན་ཙམ་ཤེས་རབ་བསམ་གཏན་ཙམ་རེད་མ་གཏོགས་ཕ་རོལ་ཏུ་ཕྱིན་པའི་གྲལ་ལ་འགྲོ་གི་མི་འདུག་བ། ད་དེ་འགྲོ་ཡར་བྱེད་པ་ལ་སུས་རྒྱབ་རྟེན་བྱེད་ཀྱི་ཡོད་རེད། གྲོགས་སུས་བྱེད་ཀྱི་ཡོད་རེད་ཟེར་ན་ཤེས་རབ་ཕར་ཕྱིན་འགྲོ་དགོས་ཡོད་རེད། དེ་ལ་བརྟེན་ནས་སྦྱིན་པ་གི་སྔོན་དུ་ཚུལ་ཁྲིམས་ཤེས་རབ་འགྲོ་དགོས་བ། ཨ་ནི་ཚུལ་ཁྲིམས་ཀྱི་སྔོན་དུ་ཤེས་རབ་འགྲོ་དགོས། ཤེས་རབ་ཀྱི་སྟོབས་ཀྱིས་ཨ་ནི་སྦྱིན་པ་ཡང་ཕར་ཕྱིན་གྱི་གྲས་ལ་བཙུགས་ཀྱི་ཡོད་རེད། ཤེས་རབ་ཀྱི་སྟོབས་ཀྱིས་ཨ་ནི་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ལ་སོགས་པ་དེ་ཕ་རོལ་ཏུ་ཕྱིན་པ་ལ་བཙུགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཤེས་རབ་མེད་ན་ཕ་རོལ་ཏུ་ཕྱིན་པ་ལྔ་དེ་ལ་དབུ་མ་འཇུག་པ་ལས་གསུངས་པ་ནང་བཞིན་གྱི་ད་ནི་ད་ལྟ་དེ། སྦྱིན་པ་སྦྱིན་བྱ་ལེན་པ་སྟོང་པ་དང་འཇིག་རྟེན་འདས་པའི་ཕ་རོལ། གསུམ་པོ་དག་ལ་ཆགས་བཅས་གྱུར་པ་ནི་འཇིག་རྟེན་པ་ཡི་ཕ་རོལ་ཕྱིན་ཞེས་བཤད་ཡས་སུ་ཡོད་པ་དབུ་མ་འཇུག་པའི་ནང་དེ་བཤད་ཡོང་དུས་སྦྱིན་པ་སྦྱིན་བྱ་ལེན་པོ་སྟོང་པོ་སྟོང་པར་བཤད་ན་ཡང་དེ་ནི་འཇིག་རྟེན་ལས་འདས་པའི་ཕ་རོལ་ཕྱིན་པ་རེད། ད་སྦྱིན་པ་དང་སྦྱིན་པ་སྦྱིན་བྱ་ལེན་པ་དེ་ནི་སྟོང་པོ་དེ་ཚོ་ལ་ཆགས་བཅས་གྱུར་ན་ཟེར་ཞེན་ན། དམིགས་པ་དང་བཅས་པའམ་ཞེན་པའི་ཐོག་ནས་བསྒྲུབས་ན་དེ་ལ་འཇིག་རྟེན་པའི་ཕ་རོལ་ཕྱིན་པ་ཟེར་གྱི་རེད་ཟེར་ནས་གསུངས་འདུག་བ། འོ་དེ་འདྲ་རེད། ད་དེ་ཡིན་དུས་ང་ཚོ་ག་རེ་ཐོབ་དགོས་ཟེར་ན་ཕ་རོལ་ཏུ་ཕྱིན་པ་ཐོབ་དགོས་ཡོད་རེད། ཕ་རོལ་ཏུ་ཕྱིན་པ་ལ་ཕྱིན་ཆད་དེ་གང་རེད་ཟེར་ན་ཐུན་མོང་མ་ཡིན་པ་དེ་ཤེས་རབ་ཕར་ཕྱིན་རེད། ཤེས་རབ་རེད། ཤེས་རབ་ལ་བརྟེན་ནས་འགྲོ་དགོས་ཡོད་རེད། ད་ཡིན་ན་ཤེས་རབ་ཀྱི་སྔོན་དུ་དང་པོ་དད་པ་འགྲོ་དགོས་ཡོད་རེད། ལས་རྒྱུ་འབྲས་གསུང་དགོས་ཀྱི་འདུག་སྐྱེ་བ་སྔ་ཕྱི་རེད། ལས་རྒྱུ་འབྲས་རེད། དེ་ཚོ་ང་ཚོ་གསུང་དགོས་ཀྱི་ཡོད་རེད་བ། དེ་མ་གཏོགས་དང་པོ་ནས་སྟོང་ཉིད་རེད། ཤེས་རབ་རེད། བདག་མེད་རེད། གྲུབ་པ་ཡོད་མ་རེད་ཟེར་བའི་ཕན་གྱི་མི་འདུག་ག་དང་པོ་ང་ཚོ་དེ་ཕྱིན་ཅི་མ་ལོག་པའི་གི་ལམ་ལ་འཇུག་དགོས་ཡོད་རེད། ཕྱིན་ཅི་མ་ལོག་པའི་ལམ་དེ་དང་པོ་ག་རེ་ཟེར་ན་དེ་ནི་ལས་རྒྱུ་འབྲས་གསུང་ཡག་བདེན་བཞི་དེ་རེད་འདུག་བ། བདེན་པ་བཞི་ད། ཟག་བཅས་འཁོར་བའི་རྒྱུ་འབྲས་གཉིས། ཟག་མེད་མྱང་འདས་ཀྱི་རྒྱུ་འབྲས་གཉིས་བཤད་ཀྱི་ཡོད་རེད། དེ་ནས་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། ལམ་གྱི་བདེན་པ། འགོག་པའི་བདེན་པ། ད་དེ་ཚོ་གྲས་ལ་ཡང་ང་ཚོ་བླང་དོར་ཕྱིན་ཅི་མ་ལོག་པར་འགྲོ་དགོས་ཀྱི་འདུག་བ། དེ་འདྲ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱིས་དེ་བཞིན་ཉིད་ཕྱིར་ཤེས་ལ་བརྟེན། ཤེས་རབ་ལྡན་ཕྱིར་ཡང་དག་རིག་འདི་ཉིད་གཙོ་བོ་ཤེས་རབ་སྟེ། དེ་སྔོན་འགྲོ་བ་དད་པ་ཡིན་ཟེར་བཤད་ཡོང་དུས་དེ་བཞིན་ཉིད་ཕྱིར་ཆོས་ལ་བརྟེན་ཟེར་བའི་སྐབས་ལ་དད་པ་ཟེར་ཡ་དེ་རྒྱུ་འབྲས་ལ་གཙོ་བོ་གསུང་གི་ཡོད་རེད་བ། རྒྱུ་འབྲས་མ་ནོར་བར་སྒྲུབ་དགོས་ཀྱི་རེད། ད་དེ་བསམ་བློ་བཏང་ཡོང་དུས་ལས་དགེ་བ་སྒྲུབ་དགོས་པ། སྡིག་པ་སྤང་དགོས་པ། དེ་ཚོའི་བླང་དོར་དེ་བདེན་བཞི་གི་ཉམས་ལེན་འགྲོ་གི་ཡོད་རེད། བདེན་བཞིའི་ཉམས་ལེན་ཡག་པོ་མེད་ན་ཉམས་སུ་མ་ལེན་ན་ང་ཚོ་སྐྱབས་འགྲོའི་སྡོམ་པ་ཞུས་ན་ཡང་སྐྱབས་འགྲོའི་སྡོམ་པ་ཐོབ་ཀྱི་ཡོད་མ་རེད་ལ། སྐྱབས་འགྲོའི་ཉམས་ལེན་ཡོང་གི་མ་རེད། སྐྱབས་འགྲོའི་ཉམས་ལེན་རྣམ་དག་ཡོང་མ་ཡོང་ཟེར་མཁན་དེ་ག་པར་རག་ལས་ཀྱི་ཡོད་རེད་ཟེར་ན་བདེན་བཞིའི་ཉམས་ལེན་རྣམ་དག་སོང་མ་སོང་ལ་རག་ལས་ཀྱི་ཡོད་རེད། དེ་ཚོ་གལ་ཆེན་པོ་རེད། མ་གཏོགས་ཡང་འགའ་ཤས་བསམ་ན་ཡང་བདེན་བཞི་ཟེར་ཡ་དེ་ཁོ་དེ་ག་དཔེ་ཆ་བའི་སྐད་ཆ་རེད་མ་གཏོགས་དེ་ང་ཚོ་ལ་དགོས་ཡ་གང་མེད། ང་ཚོ་ད་སྐྱབས་འགྲོ་རེད་ཟེར་དེ་བསམ་བློ་བཏང་མ་ཤེས་པའི་སྐད་ཆ་རེད། བདེན་བཞིའི་ཉམས་ལེན་དགོས་ཀྱི་ཡོད་རེད། བདེན་བཞི་ཟག་བཅས་ཀྱི་འཁོར་བའི་རྒྱུ་འབྲས་གཉིས། ཟག་མེད་མྱང་འདས་ཀྱི་རྒྱུ་འབྲས་གཉིས་པོ་དེ་བླང་དོར་དེ་འཇུག་མ་ཤེས་ན་མ་སློབ་ན་དེ་ནི་སྐྱབས་འགྲོའི་སྡོམ་པ་ཞུས་པ་ཡིན་ན་ཡང་སྐྱབས་འགྲོའི་སྡོམ་པ་རྒྱུད་ལ་ཐོབ་མ་ཐོབ་ལ་ཡང་ཐེ་ཚོམ་རེད། ཐོབ་ན་ཡང་བརྟན་མ་བརྟན་ལ་ཐེ་ཚོམ་མང་པོ་ཡོང་གི་རེད་ཟེར་ད་ཁྲིད་དཔེ་ཆ་ནང་ལ་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་འདི་སྐབས་སུ་ཤེས་རབ་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད། བཅོམ་ལྡན་མགོན་པོ་ཀླུ་སྒྲུབ་ཀྱིས་དེ་བཞིན་ཉིད་ཕྱིར་ཆོས་ལ་བརྟེན་ཟེར་བའི་སྐབས་དང་པོ་ལས་རྒྱུ་འབྲས་ཟེར་ཡ་དེ་གལ་ཆེན་པོ་རེད། དེའི་བསྲུང་བྱ་དེ་ཚོ་མ་ནོར་བ་དགོས་ཀྱི་རེད་གསུང་ཡ་དེ་དེ་བཞིན་ཉིད་ཕྱིར་ཆོས་ལ་བརྟེན། ཤེས་རབ་ལྡན་ཕྱིར་ཡང་དག་རིག་ཟེར་བའི་སྐབས་སུ་དེ་ནས་གཉིས་པ་དེ་ཤེས་རབ་རྣམ་པར་དག་པ་ལ་བརྟེན་ནས་དེ་དག་ཐམས་ཅད་ལས་འདས་པའི་མཚན་མ་ལས་འདས་པ། མཚན་མ་ལས་འདས་པའི་གི་གནས་ལུགས་དེ་མཐོང་དགོས་ཀྱི་རེད། རེད་འདུག་བ། དེ་བཞིན་ཉིད་ཕྱིར་ཆོས་ལ་བརྟེན། ཤེས་རབ་ལྡན་ཕྱིར་ཡང་དག་རིག་ཡང་དག་རིག་ཟེར་དུས་གནས་ལུགས་མཐོང་གི་རེད། འདི་ཉིད་གཙོ་བོ་ག་རེ་ཟེར་ན་ཤེས་རབ་རེད་གསུངས་སོང་། འདི་ཉིད་གཙོ་བོ་ཤེས་རབ་སྟེ་ཟེར་རེད། ཐམས་ཅད་མཁྱེན་པའི་དངོས་རྒྱུ་དེ་ཤེས་རབ་ལ་བརྟེན་ནས་ཡོང་གི་རེད་མ་གཏོགས་དད་པ་ལ་བརྟེན་ནས་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཤེས་རབ་རེད། འདི་ཉིད་གཙོ་བོ་ཤེས་རབ་སྟེ། དེ་སྔོན་འགྲོ་བ་དད་པ་ཡིན་ཟེར་དུས་སྔོན་དུ་ཨ་ནི་ལས་རྒྱུ་འབྲས་གསུང་དགོས། བཅོམ་ལྡན་འདས་ཀྱིས་དང་པོ་སྡུག་བསྔལ་ནི་ཤེས་པར་བྱའོ། ཀུན་འབྱུང་ནི་སྤང་བར་བྱའོ། འགོག་པ་ཐོབ་པར་བྱའོ། དེ་ཐོབ་པ་ལམ་གྱི་བདེན་པ་བསྟན་པར་བྱའོ་གསུངས་འདུག་མ་གཏོགས་དང་པོ་ནས་སྟོང་ཉིད་རེད་གསུངས་མི་འདུག་ག་འོ་དེ་འདྲ་ཡིན་དུས་རྒྱུ་འབྲས་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་བཤད་ཡོང་དུས་དང་པོ་དེ་དེ་བཞིན་ཉིད་ཕྱིར་ཆོས་ལ་བརྟེན་དགོས་པ། དེའི་ག་པར་དྲང་དགོས་ཀྱི་རེད་ཟེར་ན་འདྲེན་ཡག་དེ་ད་ནི་ཐམས་ཅད་མཁྱེན་པ་ལ་འདྲེན་དགོས་ཀྱི་ཡོད་དུས་དེ་འདྲེན་ཡག་ལ་ཤེས་རབ་དེ་མེད་དུ་མི་རུང་བ་རེད། འོ་དེ་འདྲ་རེད་འདུག་བ། འོ་དེ་འདྲ་ཡིན་དུས། ཤེས་རབ་དེ་གལ་ཆེན་པོ་རེད་གསུངས་ཡོད་ད། ཤེས་རབ་ཕ་རོལ་ཕྱིན་ཚུར་ཤོག་ད་སངས་རྒྱས་ཀུན་གྱིས་བསྔགས་པ་དང་ཟེར་ཡང་ང་ཚོ་ཉི་མ་རྟག་པར་སྐད་རྒྱབ་བསྡད་དེ་རེད། སངས་རྒྱས་ཀུན་གྱིས་བསྔགས་པ་དང་། འོད་དང་གཟི་བརྗིད་འབར་བ། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས། བདག་གི་བསམ་པ་རྫོགས་གྱུར་ཅིག་ད་དེ་ཚང་མ་ཐུགས་ལ་ཡོད་ཀྱི་རེད་བསམ་གྱི་འདུག་རྟག་པར་འདོན་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ད་སངས་རྒྱས་ཀུན་གྱིས་བསྔགས་པ་དང་ཟེར་བའི་སྐབས་སུ་ལ་ཆོས་སྐུ་བཤད། ག་རེ་ཟེར་ན། རང་དོན་དུ་ཆོས་སྐུ་ཐོབ་དགོས་ཀྱི་ཡོད་རེད། གཞན་དོན་དུ་གཟུགས་སྐུ་རྣམ་པ་གཉིས་འགྲུབ་ཀྱི་ཡོད་རེད། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་གཉིས་ནི་ཐོབ་པར་ཤོག་ཟེར་མགོན་པོ་ཀླུ་སྒྲུབ་ཀྱིས་སྨོན་ལམ་བརྒྱབ་ཡོད་རེད་བ། དེ་འདྲ་ཡིན་དུས་ད་བསོད་ནམས་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི་དམ་པ་གཉིས་ཟེར་དུས་དམ་པ་འདི་རང་དོན་དུ་ཆོས་སྐུ་དམ་པ་དང་གཞན་དོན་དུ་གཟུགས་སྐུ་དམ་པ་གསུང་གི་ཡོད་རེད། དེ་འདྲ་ཟེར་ཡོང་དུས་ད་རང་དོན་དུ་ཆོས་སྐུ་དམ་པ་ཐོབ་དགོས་ཀྱི་འདུག་བ། རང་དོན་དུ་ཆོས་སྐུ་དམ་པ་དེ་སངས་རྒྱས་ཀུན་གྱིས་བསྔགས་པ་ཐོབ་བྱ་ངོ་མ་དེ་དེ་རེད། དེ་ལ་ནི་སངས་རྒྱས་ཀུན་གྱིས་བསྔགས་པ་དེ་རང་དོན་དུ་ཆོས་སྐུ་དམ་པ། འོད་དང་ཟེར་བའི་སྐབས་སུ་ལ་གཞན་དོན་དུ་གཟུགས་སྐུ་གཉིས། ད་གཟུགས་སྐུ་གཉིས་པོ་དེ་ཡང་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་རེད། རེད་བ། མཚན་བཟང་གིས་སྤྲས་པའི་ལོངས་སྤྱོད་རྫོགས་སྐུ་དང་ད་དེ་ཚོ་སྤྲས་ཏེ་སྤྲུལ་སྐུ་དང་གཉིས་པ་དེ་སྤྲུལ་སྐུ། ད་ནི་དང་པོ་ལོངས་སྐུ་བཤད་ཀྱི་འདུག་བ། དེ་འདྲ་ཡིན་དུས་འོད་དང་ཟེར་བའི་སྐབས་སུ་ལ་ད་ནི་མཚན་བཟང་གིས་སྤྲས་པའི་ལོངས་སྐུ་དེ་ཚོ་བཤད་ཀྱི་ཡོད་རེད། དེ་ནི་གཟི་བརྗིད་འབར་བ་ཟེར་བའི་གང་ལ་གང་འདུལ་གྱི་ཐོག་ནས་འགྲོ་བའི་གི་དོན་བྱེད་པའི་སྤྲུལ་པའི་སྐུ་བཤད་ཀྱི་ཡོད་རེད། རེད་འདུག་བ། རྒྱ་མཚོ་ཆུ་སྲིན་གནས་ཀྱི་རླབས། དུས་ལས་ཡོལ་བར་འགྱུར་ཟེར་ཀྱང་། གདུལ་བར་བྱ་བའི་སྲས་རྣམས་སངས་རྒྱས་དུས་ལས་ཡོལ་མི་མངའ་ཞེས་པའི་གི་མི་མངའ་ཞེས་པའི་ཚིག་དེ་ག་པར་རྒྱག་གི་ཡོད་རེད་ཟེར་ན། ད་ནི་གཞན་དོན་གྱི་གཟུགས་སྐུ་རྣམ་པ་གཉིས་ལ་རྒྱག་གི་ཡོད་རེད། དེར་མ་གཏོགས་ཆོས་སྐུ་ལ་རྒྱག་གི་ཡོད་མ་རེད། འོ་དེ་འདྲ་ཡིན་དུས་ད་འོད་དང་ཟེར་བའི་སྐབས་སུ་ལ་གཞན་དོན་དུ་ལོངས་སྐུ་བཤད། གཟི་བརྗིད་ཟེར་བའི་སྐབས་ལ་གཞན་དོན་དུ་སྤྲུལ་སྐུ་དམ་པ་བཤད། དེ་འདྲ་ཡིན་དུས་ད་རང་དོན་དུ་སངས་རྒྱས་ཀུན་གྱིས་བསྔགས་པ་ཆོས་སྐུ་ཐོབ་དགོས་ཀྱི་འདུག་དེ་ཐོབ་ནས་ཡང་དེ་ག་ས་ལྷག་སོང་བ་མ་ཡིན་པ་སྟོང་སང་ངེ་དེ་ནི་སྔོན་བྱང་ཆུབ་སེམས་དཔའ་སངས་རྒྱས་རྣམས་ཀྱིས་བྱང་ཆུབ་སེམས་དཔའི་གནས་སྐབས་ལ་ཡང་སྨོན་ལམ་བརྒྱ་ཕྲག་མང་པོ་བཏབ་པ། དེའི་སྨོན་ལམ་འགྲུབ་ཀྱི་ཡོད་རེད། ད་སྨོན་ལམ་འགྲུབ་དགོས། སྨོན་ལམ་བཏབ་པས་ཕན་གྱི་མི་འདུག་སྨོན་ལམ་འགྲུབ་དགོས་ཀྱི་འདུག་ག་ད་སྨོན་ལམ་བཏབ་པ་རེད། སྨོན་ལམ་འགྲུབ་པ་ལ་དེ་ནི་གྲོགས་ག་རེ་བྱེད་དགོས་ཟེར་ན་བྱང་ཆུབ་སེམས་དཔའི་གི་སྤྱད་པ་སྤྱོད་དགོས་ཀྱི་ཡོད་རེད། ད་དེ་འོག་ལ་ཡོང་གི་རེད། དེ་འདྲ་ཡིན་དུས་འོད་དང་གཟི་བརྗིད་འབར་བ་དང་བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས་ཟེར་དེ་འདྲའི་གི་ད་སྐུ་གསུམ་དེ་རང་དོན་དུ་ཆོས་སྐུ་དམ་པ་དང་གཞན་དོན་དུ་གཟུགས་སྐུ་དམ་པ་དེ་འགྲུབ་དགོས་ཀྱི་ཡོད་རེད། འགྲུབ་ཡ་ལ་ད་ནི་བྱང་ཆུབ་སེམས་དཔའི་གི་བརྩོན་འགྲུས་དགོས་ཀྱི་རེད། བརྩོན་འགྲུས་ཟེར་དེ་ག་རེ། ཨ་ནི་བྱང་ཆུབ་དང་པོ་སེམས་བསྐྱེད་ཡ། དེའི་ཞོར་ལ་ཡང་བསླབ་པ་མཐའ་དག་ལ་བསླབ་ཡ། འོ་དེ་འདྲའི་གི་ཅིག་གི་ལྟ་བ་སྒོམ་པ་སྤྱོད་པ་ཐམས་ཅད་ཚང་ལ་མ་ནོར་བ་བསླབ་དགོས་པ་དེ་བྱང་ཆུབ་སེམས་དཔའི་བརྩོན་འགྲུས་རེད། ད་དེ་འདྲ་བྱས་པ་ཡིན་ན་བདག་གི་བསམ་པ་རྫོགས་གྱུར་ཅིག་ཟེར་དུས་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྐབས་སུ་ལ་ཡང་ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པའི་ཟེར་ནས་གསོལ་བ་བཏབ་པ་ནང་བཞིན་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཐུབ་པར་ཤོག་སེམས་ཅན་ཐམས་ཅད་ཀྱི་དོན་བླ་མེད་སྒྲུབ་ཐུབ་པར་ཤོག་སེམས་ཅན་གྱི་ཐམས་ཅད་ཀྱི་དོན་མཐའ་ཡས་པར་སྒྲུབ་ཐུབ་པར་ཤོག་སེམས་ཅན་ཐམས་ཅད་ཀྱི་དོན་ཚད་མེད་པར་སྒྲུབ་ཐུབ་པར་ཤོག་ཟེར་ནས་སྨོན་ལམ་བཞི་ཡོད་རེད་མདོ་གི་ནང་ལོགས་ལ། དེ་འདྲའི་གི་སྨོན་ལམ་བཞི་པོ་དེ་བརྒྱབ་ཡོང་དུས་ད་ནི་དེ་ཐོབ་བྱ་དེ་རང་དོན་དུ་ཆོས་སྐུ་དམ་པ་དང་གཟུགས་སྐུ་དམ་པ་ཐོབ་དགོས་ཀྱི་འདུག་དེ་ཐོབ་ཡ་ལ་བྱང་ཆུབ་སེམས་དཔའི་གི་བརྩོན་འགྲུས་བསྐྱེད། བརྩོན་འགྲུས་བསྐྱེད་ན་བདག་གི་བསམ་པ་རྫོགས་ཐུབ་ཀྱི་རེད། ག་འདྲས་སེ་རྫོགས་ཀྱི་རེད་ཟེར་ན་རང་དོན་དུ་ཆོས་སྐུ་མངོན་དུ་བྱས། གཞན་དོན་དུ་གཟུགས་སྐུ་དམ་པ་གཉིས་ཀྱིས་ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་འགྲོ་བའི་དོན་ངེས་པ་དང་མ་ངེས་པའི་གི་རྣམ་པ་སྣ་ཚོགས་ཀྱི་ཐོག་ནས་སེམས་ཅན་གྱི་དོན་སྒྲུབ་ཀྱི་རེད། བྱེད་ཀྱི་རེད། དེ་བྱས་ན་ད་ནི་བདག་གི་བསམ་པ་རྫོགས་པ་རེད། ད་དེ་ལས་ལྷག་པ་མ་གཏོགས་དེ་གཞན་བསམ་པ་རྫོགས་ཡ་གང་མི་འདུག་ག་དེ་ལྟར་སྤྱད་པ་སྤྱོད་བྱེད་ཅིང་། བྱམས་པ་དྲག་དང་ལྡན་པ་ཡིས། ཕ་རོལ་ཕྱིན་རབ་ས་བཅུ་པོ་ལ་རབ་གནས་ཤོག་ཟེར། དེ་ལྟར་ཟེར་ད་ད་དུང་གོང་དུ་སྨོན་ལམ་མང་པོ་བརྒྱབ་ཡོད་རེད་བ། སྤྱད་པ་སྤྱོད་བྱེད་ནས་ཟེར། སྤྱད་པ་ཟེར་ཚིག་དང་པོ་དེ་ག་རེ་གོ་དགོས་ཟེར་ན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་ཡོད་རེད། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་དེ་བ་འོ་ས་ག་ད་ཀ་ད་ཅ་འགྲེང་བུ་ཅན་ད་ཅེས་རེད་བ། ཡིན་ན་ཡང་ཚིག་དེ་ཡང་སྦྱར་ཡོང་དུས་དེ་འདྲ་ཞིག་སྦྱར་དགོས་ཡོད་རེད། དེ་ལྟར་སྤྱད་པ་ཟེར་དུས་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གི་སྤྱད་པ་གཅིག་བྱས། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་སྤྱད་པ་གཅིག་པུ་གིས་ཕན་གྱི་ཡོད་མ་རེད། ཇི་ལྟར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ལྟར་བསླབ་པ་ལ་སློབ་དགོས་ཀྱི་ཡོད་པ་ཡིན་དུས་གཉིས་པ་དེ་སྤྱོད་པ་ཟེར་ཡ་དེ་སྦྱིན་པ་བཏང་བ། ཚུལ་ཁྲིམས་སྲུང་བ། བཟོད་པ་སྒོམ་པ། བརྩོན་འགྲུས་བརྩམ་པ། བསམ་གཏན་སྒོམ་པ། ཤེས་རབ་ལ་བསླབ་པ་སྟེ་དེ་ནང་ནས་གཙོ་བོ་ཤེས་རབ་ལ་བསླབ་ནས་ཤེས་རབ་ཀྱི་སྟོབས་ཀྱིས་ནི་སྦྱིན་པ་ཚུལ་ཁྲིམས་ལ་སོགས་པ་ལྷག་མ་དེ་ཚོ་སྤྲད་དེ་དེ་ནི་ཕ་རོལ་ཏུ་ཕྱིན་པའི་གི་ད་ཡོན་ཏན་གྱི་ནང་ལ་ཕར་ཡན་ལག་གི་ཡིན་ན་འདྲ་ཡོན་ཏན་གྱི་ནང་ལ་ཕར་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ལྟར་སྤྱད་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྤྱད་པ། སྤྱོད་ཟེར་དུས་ཇི་ལྟར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལྟར་དུ་ད་ནི་ལག་ལེན་ལ་ཡང་བཀལ་ནས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ལ་སོགས་པ་ལ་སྤྱོད་ཡོང་དུས་ལྟ་བ་སྒོམ་པ་སྤྱོད་པ་ཚང་ལ་མ་ནོར་བ་ཉམས་ལེན་བྱས་ཏེ་སྤྱོད་པ་སྤྱོད་བྱེད་ཅིང་། ད་དེ་སྤྱད་པ་ནི་བྱམས་པ་དྲག་དང་ལྡན་པ་ཡིས་ཟེར། རྒྱལ་བ་བྱམས་པ། ད་ལྟ་དགེ་སློང་བྱམས་པ་བྱང་ཆུབ་སེམས་དཔའ་བྱམས་པ་དེས་སྔོན་མ་བསྐལ་པ་གྲངས་མེད་པ་སྔོན་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རེད་བ། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་ཀ་ནི་རྟག་པར་ཁོ་རང་བྱམས་པ་རང་གི་བྱམས་པའི་ཏིང་ངེ་འཛིན་རང་ལ་བསླབ་བསྡད་པ་རེད། བྱམས་པའི་ཏིང་ངེ་འཛིན་ཁོ་ན་ལ་བསླབ་བསྡད་པ་ཡིན་པའི་སྐབས་སུ་ལ་དེ་ནི་ཁོང་དགེ་སློང་བློ་གྲོས་བརྟན་པ་ཟེར་མཁན་དེ་གྱུར་པ་རེད་བ། དགེ་སློང་བློ་གྲོས་བརྟན་པ་ཟེར་མཁན་དེ་ཁོང་ཆགས་ཡོང་པའི་སྐབས་སུ་དེ་ནི་བྱམས་པའི་གི་བློ་དེ་ཚད་མེད་པ་རྒྱུད་ལ་སྐྱེས་ཡོང་དུས་གྲོང་ཁྱེར་གྱི་སྒོ་ལ་ཡང་ཞབས་བཞག་པ་ཙམ་ཞིག་གིས་དེའི་གྲོང་ཁྱེར་ནང་ལ་ཡོད་བསྡད་པའི་གི་མི་ཐམས་ཅད་ཀྱི་སེམས་ལ་ཡང་བྱམས་པའི་ཏིང་ངེ་འཛིན་སྐྱེས་པ་རེད། ད་དེ་རྣམ་ཐར་ནང་ལ་ཡོད་རེད། བྱམས་པའི་རྣམ་ཐར། འོ་དེ་འདྲ་ཞིག་སྐྱེས་པ་རེད། དེ་སྐྱེས་ཡོང་དུས་ད་བྱམས་པའི་ཏིང་ངེ་འཛིན་ལ་བཀོད་ཐུབ་པ་ཡིན་དུས། ཁོ་རང་ཉམས་ལེན་ཡང་དེ་གནང་གི་ཡོད་རེད་ལ། དེ་ཡི་སྟོབས་ཀྱིས་སེམས་ཅན་གཞན་མང་པོ་གི་རྒྱུད་ལ་ཡང་གྲངས་མེད་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡང་བྱམས་པའི་གི་ཏིང་ངེ་འཛིན་སྐྱེ་ཐུབ་པ། བྱམས་པའི་གི་ཏིང་ངེ་འཛིན་ལ་བཀོད་ཐུབ་པ། དེ་འདྲ་ཞིག་གི་མཛད་པ་བསམ་གྱིས་མི་ཁྱབ་པ་གནང་པ་ཡིན་དུས་ཁོ་རང་གི་མཚན་ལ་བྱམས་པ་ཐོབ་པ་རེད། དེ་རེད་བ། དགེ་སློང་བྱམས་པ། བྱང་ཆུབ་སེམས་དཔའ་བྱམས་པ་ཟེར། ད་འདི་ནང་ལ་བྱང་ཆུབ་སེམས་དཔའི་བྱམས་པ་ཟེར་མང་པོ་བྱམས་པའི་རྣམ་ཐར་ནང་ལ་དེ་འདུག་བ། བྱང་ཆུབ་བྱམས་པ་ཐོབ་པ་རེད། དེ་འདྲ་ཡིན་དུས་བྱམས་པ་གྲགས་དང་ཟེར། ད་བྱམས་པ་གྲགས་དགོས་དེ་རེད་བ། བྱམས་པ་ཟེར་གྲགས་པ་རེད། ད་ཁོང་གི་མཚན་ལ་བྱམས་པ་གྲགས་པ་རེད། འོ་དེ་འདྲ་གི་ད། ཕ་རོལ་ཕྱིན་པ་དྲུག་རྫོགས་ནས། ད་ཁོ་རང་སྤྱིར་བཏང་རྒྱལ་བ་བྱམས་པ་དེ་ཅིག་བསྐལ་པ་གྲངས་མེད་པ་སྔོན་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། ཕ་རོལ་ཏུ་ཕྱིན་པ་དྲུག་རྫོགས་ནས་མངོན་པར་རྫོགས་པར་སངས་རྒྱས་ཟིན་ན་ཡང་། ད་ནི་གདུལ་བྱ་གཞན་གྱི་དོན་དག་ལ། ད་ནི་རྣམ་པ་ལ། ས་བཅུ་པོ་ལ་ཟེར་བ། ས་བཅུ་པོ་ཟེར་དུས་ས་བཅུ་པ། ས་བཅུ་པ་ཆོས་ཀྱི་སྤྲིན་གྱི་པོ་ལ། པོ་ཟེར་ན་རྩེ་ལ་ཟེར་ཡོད། ད་དེ་གི་སྟེང་ལ། ས་བཅུ་པའི་གི་པོ་ལའམ་ས་བཅུ་པའི་གི་སྟེང་ལ་རྩེ་ལ། ད་ནི། ད་ཅིག་གི་སྐྱེ་བ་གཅིག་གིས་ཐོགས་པའི་གི་བྱང་ཆུབ་སེམས་དཔའ་རེད་འདུག་བ། བྱང་ཆུབ་སེམས་དཔའི་གི་སྐུ་ལ་ཡང་བཞུགས་བྱས་ནས། སངས་རྒྱས་ཟིན་པ་ཡིན་ན་ཡང་། དེ་ནས་སྐྱེ་བ་གཅིག་གིས་ཐོགས་པའི་བྱང་ཆུབ་སེམས་དཔའི་གི་སྐུ་ལ་ཡང་བཞུགས་ནས། མ་འོངས་པ་ལ་རྒྱལ་བ་བྱམས་པ། དེ་ནས་རྣམ་འདྲེན་ལྔ་པ་ལ་ཡང་སངས་རྒྱས་ཡ་དེ་བཅོམ་ལྡན་འདས་ཀྱིས་རང་གི་དབུ་ཡི་ཅོད་པན་དེ་ཨ་ནི་རྒྱལ་བ་བྱམས་པའི་གི་དབུ་ལ་བཞག་ནས་ཁྱོད་མ་འོངས་པ་ལ་ཨ་ནི་མངོན་པར་རྫོགས་པར་སངས་རྒྱས་ཀྱི་རེད་ཟེར་ནས་རྣམ་འདྲེན་ལྔ་པ་ལ་སངས་རྒྱས་པ་ལུང་བསྟན་པ་རེད་བ། ད་དེ་འདྲ་ཡོང་ཡ་ལ། ད་ནི་སངས་རྒྱས་ཀྱི་ཞིང་སྦྱོང་དགོས་ཡ་ད་གཅིག་ད་ནི་ཞིང་སྦྱང་བ་རེད་བ། ད་ནི་ཅིག་བྱང་ཆུབ་སེམས་དཔའི་གི་ཐུགས་རྗེ་གི་སྨོན་ལམ་ཐམས་ཅད་འགྲུབ་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་རྫོགས་པ་ཟེར་དུས་སྨོན་ལམ་རྫོགས་པ། རྫོགས་སྨིན། ད་ནི་ཞིང་སྦྱང་བ། རྫོགས་པ། སྨིན་པ་སེམས་ཅན་སྨིན་པ་རེད་འདུག་བ། སེམས་ཅན་སྨིན་པ་དང་གཅིག་སངས་རྒྱས་ཐམས་ཅད་ཀྱི་ཞིང་སྦྱོང་བ་དང་གཉིས། རྫོགས་སྨིན་དེ་ནི་རེད། སངས་རྒྱས་ཐམས་ཅད་ཀྱི་ཞིང་སྦྱོང་བ་བྱས། དེ་ནི་རྫོགས་པ་ཟེར་དུས་སྨོན་ལམ་རྫོགས་པ་རེད་བ། རྫོགས། སྨིན་པ་སེམས་ཅན་ཐམས་ཅད་ཀྱི་དོན་སྨིན་པ། དེ་འདྲ་ཡིན་དུས་རྫོགས་སྨིན་སྦྱང་གསུམ་མཐར་ཕྱིན་པ་བྱས་ནས། རྒྱལ་བ་བྱམས་པ་གིས་རྫོགས་སྨིན་སྦྱང་གསུམ་མཐར་ཕྱིན་པ་བྱས་ནས་མ་འོངས་པ་ལ་རྣམ་འདྲེན་ལྔ་པ་ལ་དེ་ནི་སངས་རྒྱས་པ་དཔེ་དེ་ལྟར་དུ། ང་རང་ཚོ་ཡང་དེ་ལྟ་བུ་གི་དེ་ནི་རྒྱལ་བ་བྱམས་པ་ལྟ་བུ་གི་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། ཕ་རོལ་ཏུ་ཕྱིན་པ་དྲུག་ལ་སློབ་པ། རྫོགས་སྨིན་སྦྱང་གསུམ་གྱི་ཐོག་ནས་རང་ཉིད་ཅིག་གི་སྨོན་ལམ་དང་འཕྲིན་ལས་མཐའ་ཡས་པ་ཐབས་དག་འགྲུབ་པར་བྱས་ནས་ཨ་ནི་མ་འོངས་པ་ལ་སངས་རྒྱས་པར་ཤོག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་པར་ཤོག་ད་དེ་རེད། ཚིག་རྡོག་རྡོག་དོན་དག་འགྲེལ་བཤད་འདི་མདོར་བསྡུས་དེ་དེ་འདྲ་ཡིན། དེ་ཐམས་ཅད་ཀྱི་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཐམས་ཅད་ཟེར་ན་ད་ལས་དེ་གི་དུས་རྒྱུན་ང་ཚོ་སྨོན་ལམ་གསུང་བསྡད་མཁན་དེ་ཚོ་རེད། འོ་དེ་གལ་ཆེན་པོ་རེད།